དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ལྷོ་ཀོ་རི་ཡའི་ནང་ལ་འགྲུལ་པ་དབོར་འདྲེན་བྱེད་མི་གྲུ་གཟིངས་ཤིག་རྒྱ་མཚོ་ཡི་ནང་ལ་བརྡིབས་ནས་འགྲུལ་པ་མང་པོ་ཞིག་ལ་སྲོག་སྐྱོན་བྱུང་བའི་གནས་ཚུལ་ཐོན་པ་ལ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐུགས་སྨོན་དང་གསོལ་གསོལ་གནང་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལྷོ་ཀོ་རི་ཡའི་ནང་གྲུ་གཟིངས་ཤིག་རྒྱ་མཚོ་ཡི་ནང་ལ་ལྟུང་ནས་ཉུང་མཐའ་ཡང་ད་བར་མི་གྲངས་139་རྐྱེན་འདས་སུ་འགྲོ་བ་དང་། ད་དུང་མི་གྲངས་160་ལྷག་རྙེད་སོན་བྱུང་མི་འདུག་གྲུ་གཟིངས་ཀྱི་གོད་ཆག་དེ་ནི་ལྷོ་ཀོ་རི་ཡའི་ནང་ལ་ད་བར་བྱུང་མྱོང་མེད་པའི་མཚོ་ཐོག་གི་གོད་ཆག་ཆེ་ཤོས་ཤིག་དང་། གྲུ་གཟིངས་ཐོག་མི་476་ཡོད་པའི་ནང་ལ་མི་གྲངས་350་ལྷག་ཙམ་དགེ་རྒན་དང་སློབ་མ་ཡིན་ཞིང་། རྐྱེན་ལམ་དུ་ཕྱིན་པ་མང་ཆེ་བ་ལོ་ན་16་དང་17་སོན་པའི་ན་གཞོན་ཡིན་པ་དེ་བས་དཔེ་མེད་ཡིད་སྐྱོ་དགོས་པའི་གནས་ཚུལ་ཞིག་རེད་ཅེས་གོང་ས་མཆོག་གིས་གསུངས་ཡོད། ཡང་རྒྱ་ནག་ནང་ཁོར་ཡུག་གི་ཉེན་ཚབས་ཇེ་ཆེར་འགྲོ་བཞིན་ཡོད་པ་རེད་འདུག 2005་ལོ་ལ་རྒྱ་ནག་གཞུང་གི་ཁོར་ཡུག་ལས་ཁུངས་ནས་རྒྱ་ནག་ནང་གི་ས་ཁྱོན་སྤྱི་ལེ་མི་ཊར་ས་ཡ་དྲུག་དང་ཕྱེད་ཀ་ཙམ། རྒྱལ་ཡོངས་ས་ཁྱོན་བརྒྱ་ཆ་2.3་ཙམ་གྱི་ས་ཞིང་གི་སྤུས་ཚད་ལ་ཚོད་ལྟ་ཡི་ཞིབ་འཇུག་བྱས་འདུག་ཡིན་ན་ཡང་ཞིབ་འཇུག་གི་སྙན་ཐོ་དེ་མ་འདོན་པ་ལ་ལོ་མང་སོང་ཡོད་པ་དང་། མཐར་རྒྱ་ནག་ནང་སྤྱི་དམངས་ཀྱི་ཐོབ་ཐང་རྩོད་མཁན་ཁྲིམས་རྩོད་པ་ཀྲུང་ཀྲི་ཝེ་ཞུ་བ་ཡིས་ས་ཞིང་ཞིབ་འཇུག་གི་སྙན་ཐོ་དེ་མང་ཚོགས་ཀྱི་ཁྲོད་ཕྱིར་བསྒྲགས་བྱེད་དགོས་ལུགས་གཞུང་འབྲེལ་གྱི་ཞུ་གཏུག་བྱས་རྗེས། ཉེ་ཆར་ཕྱི་ཚེས་10་ཉིན་ལ་རྒྱ་ནག་ཁོར་ཡུག་ལས་ཁུངས་ཀྱིས་ཞིབ་འཇུག་གི་སྙན་ཐོ་ཡི་ནང་དོན་སྙིང་བསྡུས་ཤིག་དྲ་རྒྱ་ཡི་ཐོག་ལ་སྤེལ་ཡོད་པ་རེད། སྙན་ཐོ་དེའི་ནང་ལ་གསལ་བ་ཡིན་ན། རྒྱ་ནག་རྒྱལ་ཡོངས་སུ་ས་ཞིང་བརྒྱ་ཆ་16་ཙམ་ཅིག་གི་རང་བྱུང་གི་སྤུས་ཚད་དེ་གཞུང་གིས་གཏན་འབེབས་བྱས་པའི་འབག་བཙོག་གི་ཚད་ལས་བརྒལ་ཡོད་པ་མ་ཟད། ས་ཁུལ་ཁག་ཅིག་ནང་ལ་ས་ཞིང་འབག་བཙོག་གི་ཚད་གཞི་ཤིན་ཏུ་མཐོ་བ་དང་། ལྷག་པར་དུ་ས་ཞིང་འདེབས་འཛུགས་ཀྱི་ཞིང་ས་བརྒྱ་ཆ་19་ཙམ་ལ་དུག་རྫས་ཀྱི་འབག་བཙོག་ཤོར་ཡོད་པ་སོགས་གསལ་འདོན་བྱས་འདུག་ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་མའོ་ཞའོ་ཕི་འཇར་མ་ནི་གྱི་སྲིད་བློན་གཞོན་པ་དང་མཇལ་འཕྲད་གནང་རྒྱུ་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་འདུག་གཟའ་ལྷག་པ་ཉིན་འཇར་མ་ནི་གྱི་སྲིད་བློན་གཞོན་པ་སྐུ་ཞབས་སིག་མ་གྷ་བྷི་རེལ་མཆོག་གིས་རྒྱ་ནག་ཏུ་ཡོད་པའི་འཇར་མ་ནིའི་གཞུང་ཚབ་ཁང་དུ་རྒྱ་གཞུང་དང་ཆབ་སྲིད་ལྟ་བ་མི་མཐུན་མཁན་ཚོ་གཅིག་དང་ཐུག་འཕྲད་བྱེད་རྒྱུ་ཡིན་ན་ཡང་། མང་ཆེ་བ་ལ་ཐུག་འཕྲད་ཡོང་ཐུབ་མི་འདུག་གདན་ཞུ་བྱས་པའི་ནང་ལ་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་མའོ་ཞའོ་ཕིང་ཁོང་གི་གཞུང་ལས་ཁང་དུ་རྒྱ་མི་ཉེན་རྟོག་པ་སླེབས་ནས་གོང་རིམ་ནས་བཀའ་ཡིན་ཅེས་ཁོང་ཚང་ཚོ་དེ་ལ་འགྲོ་རྒྱུ་བཀག་བྱུང་ཅེས་ཁོང་གིས་རོའི་ཊར་གསར་ཁང་ལ་བརྗོད་འདུག་འཇར་མ་ནིའི་སྲིད་བློན་གཞོན་པ་ཁོང་གིས་རྒྱ་ནག་ནང་ལ་ཐེངས་མང་པོ་ཕེབས་པ་ཡིན། སྤྱི་དམངས་མཉམ་དུ་འབྲེལ་ལམ་བྱེད་རྒྱུ་དེ་ནི་གལ་ཆེན་པོ་རེད། ད་ཐེངས་འཆར་གཞི་ལྟར་རྒྱ་ནག་ནང་ལ་གནད་དོན་འགའ་ཞིག་མ་འགྲིག་པ་ལ་འགྱོད་པ་བྱས་སོང་ཅེས་བརྗོད་འདུག་ཡང་བོད་རྒྱ་མཐུན་སྒྲིལ་ཚོགས་པ་ལ་བྱ་དགའ་ཐོབ་འདུག་ཨ་རིའི་ཨེ་མི་རི་ཡི་སློབ་གྲྭ་ཆེན་མོ་ཡི་ནང་ལ་སློབ་སྦྱོང་བྱེད་བཞིན་པའི་རྒྱ་བོད་སློབ་མ་ཁག་ཅིག་གིས་གསར་དུ་བཙུགས་པའི་བོད་རྒྱ་མཐུན་སྒྲིལ་ཚོགས་ཆུང་ལ་ཨེ་མི་རི་ཡི་སློབ་ཆེན་གྱི་2014་ལོ་ཡི་དང་བླངས་ཞབས་ཞུ་བའི་བྱ་དགའ་དེ་ཐོབ་ཡོད་པ་རེད། བོད་རྒྱ་མཐུན་སྒྲིལ་ཚོགས་པ་དེ་ལ་སློབ་མ་དེས་2014་ལོ་ཡི་སློབ་ཕྲུག་གི་ཚོགས་པ་གསར་པ་ཡི་འགོ་ཁྲིད་དང་སྤྱི་ཚོགས་ཞབས་ཞུ། དེ་བཞིན་ལས་རིམ་འདྲ་མིན་ཐོག་ལ་གཟེངས་སུ་ཐོན་པའི་བྱས་རྗེས་ལ་བསྟོད་བསྔགས་དང་། ཚོགས་པ་དེའི་དོན་དུ་སློབ་ཕྲུག་མང་དག་ཅིག་གིས་འབད་བརྩོན་བྱས་པའི་གྲུབ་འབྲས་ལ་ངོས་འཛིན་བྱས་པ་ཞིག་ཡིན་པ་མ་ཟད། ཚོགས་པ་དེས་རྒྱ་བོད་མི་རིགས་གཉིས་མཐུན་སྒྲིལ་གྱི་གལ་ཆེའི་རང་བཞིན་ལ་རྒྱབ་སྐྱོར་བྱས་པ་ཞིག་ཀྱང་ཆགས་ཡོད་པ་རེད། དེ་ཡང་ཚོགས་པའི་མགྲིན་ཚབ་པ་ཡིས་བརྗོད་པ་ལྟར་ན། ཨེ་མི་རིའི་མཐོ་སློབ་ཀྱི་རྒྱ་རིགས་དང་བོད་རིགས་སློབ་ཕྲུག་ཚོ་ཡིས་མི་རིགས་གཉིས་བར་ལ་མཐུན་སྒྲིལ་དང་བསམ་ཤེས་ཡོང་ཆེད་མཐུན་སྒྲིལ་གྱི་ཟམ་པ་འདི་ལྟ་བུ་ཞིག་གསར་འཛུགས་བྱས་པ་དེ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་ནང་དཀའ་ངལ་རྣམས་གྲོས་མོལ་དང་ཕན་ཚུན་བསམ་ཤེས་ཀྱི་སྒོ་ནས་སེལ་ཐབས་དགོས་སྐོར་བཀའ་གནང་བ་དེ་ལ་རྒྱབ་སྐྱོར་བྱས་པ་ལ་མཚོན་གྱི་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།